དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་དང་སྨན་རིའི་གླིང་གི་མཐུན་འགྱུར་འོག་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་ཐེངས་དགུ་པ་དེ་བཞིན་སྨན་རི་གླིང་དུ་འགོ་འཛུགས་གནང་ཡོད་པ་རེད། ཐེངས་འདིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྨན་རི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་དུས་བརྟན་རྡོ་རྗེ་ལགས་གཙོས་པའི་གཞན་སྐུ་མགྲོན་ཁག་ཅིག་ལྷན་ཚོགས་ཐོག་སྐུ་མགྲོན་གཙོ་བོ་མཆོག་གིས་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་ཐེངས་བརྒྱད་སྐོང་ཚོགས་བརྒྱུད་ནས་ཆོས་བརྒྱུད་སོ་སོའི་ནང་ཕན་ཐོགས་ཆེན་པོ་བྱུང་ཡོད་པར་རྗེས་སུ་ཡི་རངས་དང་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་གསུངས་གནང་བ་དང་འབྲེལ། ཆོས་ལུགས་ཚང་མ་ལ་དག་སྣང་བྱེད་དགོས་རེད། མཐུན་ལམ་བྱེད་དགོས་ཀྱི་རེད། ད་གཙོ་བོ་དེ་ཆོས་ལུགས་དེ་ཚོ་ནང་ནས་ལྟ་བ་ཐོག་ནས་ཏོག་ཙམ་ཅིག་མ་འདྲ་བ་དང་དེ་འདྲས་ཡོང་གི་རེད་དེ། སྤྱོད་པའི་ཐོག་ནས་ད་ཕལ་ཆེ་ཤོས་ལ་གོ་ར། འོ་འདི་དེ་ག་ས་ནས་བརྩེ་བ་ད་ཅིག་ཞི་སྙིང་རྗེ་ཆེན་པོ་ལབ་ན་རེད། འཚེ་བ་མེད་པ་ལབ་ན་རེད། དེའི་ཚོ་ནས་ཡིན་དུས་མང་པོ་ཆེ་ཆུང་འགྲིག་གི་འདུག་དེ་ཡིན་དུས་སོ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 ་ལ་མོས་པ་དང་དེ་ལ་བརྟེན་ནས་ཆོས་ལུགས་དེ་དགོས་མཁོ་རེད་ཟེར། ཡང་ཆོས་ལུགས་འཛམ་བུ་གླིང་ནང་ནས་ད་ཆོས་ལུགས་དགའ་མཁན་ཡོད་རེད། མི་དགའ་མཁན་ཡོད་རེད། དེ་ཡིན་དུས་ག་ལ་ཆོས་ལུགས་མ་མཁྱེན་པ་ཡིན་ན་ཁོ་ཚོ་ཆོས་ལུགས་ལ་མ་ལྟོས་མེད་ཀྱི་བཟང་སྤྱོད་ལབ་ཡ་ཅིག་འདུག་འོ་འདི་འདྲས་བྱས་ནས་སོང་། འདི་འདྲས་བྱས་ཏེ་ང་ཚོ་ད་འཛམ་བུ་གླིང་ནང་ནས་ཞི་བདེ་དེད་དཔོན་ལབ་ན་རེད། ཁོང་རིགས་ཀྱི་མཚན་ཉིད་ཐོབ་ཡ་དང་དེ་ཚང་མ་དེ་དགོངས་བཞེད་དེ་འདྲས་ལ་བརྟེན། མཛད་པ་དེ་འདྲས་ལ་བརྟེན་ནས་བྱུང་བསྡད་པ་ཅིག་ང་རང་ཚོ་ཚང་མས་ངོས་ཟིན་གྱི་ཡོད་རེད། དེ་བཞིན་དེ་ལ་བརྟེན་ནས་ད་ང་ཚོ་ཤན་པ་རྒྱ་ཆེན་པོ་དེ་འགྲོ་མ་དགོས་པ་ཅིག་ང་རང་ཚོ་བོད་ནང་ཁུལ་ལ་ལྟ་ན་ད་ཆོས་བརྒྱུད་ཚང་མ་ལ་དེ་འདྲས་བྱས་ནས་ལམ་སྟོན་བྱས། དེ་འདྲས་བྱས་ཚང་མ་བྱས། ད་ལྟ་འདྲ་བརྩིས་ན་ང་ཚོ་ད་ཅིག་ང་རང་ཚོ་ཡག་ཐག་ཆོད་ཀྱི་ཆོས་ལུགས་ཐོག་ནས་ད་ཅིག་རིགས་ཆད་བཤད་བསྡད་པ་དེ་ཉུང་ཉུང་ཅིག་མིན་ཡོད་མ་རེད་བསམ། ད་དེ་ལུང་པ་ཁུག་ཀྱོག་དེ་ཚོ་ད་ལྟ་དེ་ནས་ད་ཏོག་ཙམ་ཡོད་ཀྱི་རེད། ད་ཡིན་ན་ཡང་ད་ང་ཚོ་མང་ཆེ་ཤོས་དང་མཐོ་རིམ་གྱི་སྤྱི་ཚོགས་ལབ་ན་རེད། དེ་ཚོ་ནང་ལ་ང་ཚོ་དེ་ཆོས་ལུགས་ཀྱི་ད་ཅིག་ཞེན་ཁོག་བྱེད་ཡ་དང་ཆགས་སྡང་བྱེད་ཡ་དང་དེ་ཚོ་དང་ཉུང་ཉུང་ཅིག་རེད་བསམ་བསམ་འདྲ་ཟིག་འདུག་དེ་ཡིན་ན་དེ་ཚང་མ་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཅིག་ཆགས་བསྡད་པ་རེད་ཟེར། དེ་འདྲ་ཡིན་དུས་ད་ང་རང་ཚོ་འུ་ཚོ་བཟང་པོ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལྟ་ང་ཚོ་རུག་རུག་བྱེད་ཡ་དང་དེ་འདྲ་ཡིན་དུས་ག་ལ་ཆོས་བརྒྱུད་ཕན་ཚུན་གྱི་ད་ཅིག་ལྟ་གྲུབ་ལྟ་བ་རྣམ་གཞག་འདི་བྱས་ཏེ་ད་ང་ཚོ་བོན་འདྲ་ཟིག་ཡིན་ན་དཔེར་ན་མདོ་སྔགས་སེམས་གསུམ་ལོ་དེ་མདོ་ཤོག་ཟེར་རེད། ད་ལྟ་ཕར་ཕྱིན་སྐབས་དེ་ཚོ་མདོ་རེད། དེ་ནས་སྔགས་སྐོར་ལ་སྔགས་སྐོར་རྒྱ་ཆེན་པོ་ཡོད་རེད། ཡང་དབུ་འབྱེད་ཀྱི་མཛད་སྒོའི་སྐབས་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་གིས་ཆོས་རིག་ལས་ཁུངས་ནས་པར་སྐྲུན་དང་འགྲེམས་སྤེལ་ཞུས་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མིའི་ཆོས་ཚོགས་ཐེངས་དང་པོ་ནས་15འི་ཐོག་བསྩལ་བའི་བཀའ་སློབ་ཕྱོགས་བསྡེབས་ཀྱི་དཔེ་དེབ་ཅིག་དབུ་འབྱེད་གནང་བ་དང་སྦྲགས། དམིགས་བསལ་སྐུ་མགྲོན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ་ཆོས་ལུགས་མཐུན་སྒྲིལ་གྱི་དགོངས་དོན་ལྟར། བགྲོ་གླེང་སྐབས་མཁས་པ་སོ་སོའི་བརྗོད་གཞིའི་ཐོག་གསུང་བཤད་དང་བགྲོ་གླེང་ལྷུག་པོ་གནང་ནས་བཤད་སྒྲུབ་ཀྱི་བསྟན་པ་ལ་ཞབས་འདེགས་འགྲོ་རྒྱུའི་ཆེད་དུ་ཡིན་པ་ངོ་སྤྲོད་གནང་ཡོད་པ་དང་སྦྲགས། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱ་ཡི་དཀའ་རྙོག་སེལ་བར་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན། ཕྱི་ལོ་1949ལོ་ནས་རྒྱ་དམར་གཞུང་གིས་བོད་ལ་བཙན་འཛུལ་གྱིས་ཕྱི་ལོ་1959ལོ་བར་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས་སུ། གཞི་རྒྱ་ཆེ་བའི་འཕྲོག་བཅོམ་དང་། གཏོར་བཤིག་དམར་གསོད། ཁོར་ཡུག་འབག་བཙོག་དང་གཏོར་བཅོམ། གཏེར་ཁ་སྔོག་འདོན། ཕྱི་ལོ་2000ནས་2005བར་ཞིང་པ་དང་འབྲོག་པ་ས་ཡ་3.36བཙན་གྱིས་གནས་སྤོས། བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་མུ་གེ། བོད་མི་ས་ཡ་1.2རྐྱེན་ལམ་དུ་བཏང་ཡོད་པ་རེད། བོད་ཀྱི་སྐད་དང་ཡི་གེ་དེ་བཞིན་ཆོས་དང་རིག་གཞུང་རྩ་གཏོར་བཏང་བ། དགོན་པ་གྲངས་6000ལྷག་གཏོར་བཤིག་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭའི་ནང་ད་ཆ་བོད་ཕྲུག་ས་ཡ་1ལྷག་བཙན་འཇུག་བྱེད་བཞིན་པ། བོད་ནང་སྒེར་གྱི་སློབ་གྲྭ་དང་དགོན་པའི་སློབ་གྲྭ་ཁག་བཙན་གྱིས་སྒོ་བརྒྱབ་བཞིན་པ། ཕྱི་ལོ་2019ཕྱི་ཟླ་5པ་ཙམ་ནས། རྒྱ་དམར་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་བོད་དང་ཤར་ཏུར་ཀི་སི་ཐན་གཉིས་ནང་མི་ཡི་རིགས་རྫས་གྲོང་ཚོ་བྱས་ཏེ་སྡེབ་ལ་བསྡུ་རུབ་བྱེད་བཞིན་པ། ཕྱི་རྒྱལ་རང་དབང་ལུང་པའི་ནང་ཡོད་པའི་བོད་མིར་རྒྱལ་མཚམས་བརྒལ་བའི་དྲག་གནོན། འདི་ལོ་ཕྱི་ཟླ་3པའི་ཚེས་12ཉིན་རྒྱ་དམར་གཞུང་གིས་ཚོགས་འདུ་གཉིས་ཐོག་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཞེས་པ་ཞིག་གཏན་འབེབས་བྱས་འདུག་ཁྲིམས་འདིས་བོད་ཆོས་ལྡན་གྱི་ཞིང་ཁམས་སུ་བོད་མིའི་བོད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་སྦྱང་བརྩོན་དང་གཅེས་སྲུང་བྱས་ན་ཁྲིམས་འགལ་བཟོ་ཡོད། མདོར་ན། ང་ཚོས་རྒྱལ་ཁབ་དང་མི་རིགས་ལ་ད་བར་འཕྲད་མ་མྱོང་བའི་གོད་ཆག་སྣ་ཚོགས་འཕྲད་དང་འཕྲད་མུས་རེད། དོན་དམ་བོད་མི་རྒྱ་མི་དང་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ནས་བོད་ཅེས་པ་མེད་དུ་བཟོ་རྒྱུ་ཡི་ཐབས་ཇུས་སྣ་ཚོགས་ བྱེད་བཞིན་པ་རེད། ཡང་ད་རེས་འཚོགས་བཞིན་པའི་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ལུགས་ཚོགས་ཆེན་ཐེངས་11པའི་ཐོག་བོད་ཀྱི་ཆོས་བརྒྱུད་ཕན་ཚུན་དབར་མཐུན་སྒྲིལ་དང་གུས་བརྩི། ཆོས་སྡེ་ནང་ཁུལ་ངོ་སྤྲོད་ཡོང་རྒྱུ་སོགས་ཀྱི་བཀའ་སློབ་ཕེབས་པ་ལྟར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ལོ་2013ལོར་བོད་ཀྱི་དགོན་སྡེ་ཁག་50ཡི་སྐུ་ཚབ་གདན་ཞུས་ཀྱིས་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་སྐབས་གྲོས་ཆོད་བཞག་སྟེ་ཕྱི་ལོ་2015ལོ་ནས་འགོ་འཛུགས་ཀྱིས་ཐོག་མར་རྒྱུད་སྟོད་གྲྭ་ཚང་དུ་ཕར་ཕྱིན་དང་དབུ་མ། ཚད་མ། མཛོད་སོགས་ཀྱི་བརྗོད་གཞི་ཁག་གི་ཐོག་ད་བར་ཤེས་ཡོན་གྱི་ལྟེ་གནས་ཁག་གི་ནང་བགྲོ་གླེང་སོགས་གནང་ཡོད་པ་རེད་འདུག། རྩ་བའི་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་ཐེངས་དགུ་པ་འདི་བཞིན་ཕྱི་ལོ་2026ཕྱི་ཟླ་4པའི་ཚེས་5ནས་འགོ་འཛུགས་བྱས་ནས་ཚེས་9བར་ཉིན་གྲངས་ལྔའི་རིང་འཚོགས་གནང་གི་ཡོད་ཅིང་། སྐབས་དེར་བཙན་བྱོལ་ནང་གི་དགོན་སྡེ་ཁག་45ནས་གྲྭ་བཙུན་85མཉམ་ཞུགས་བྱས་ཡོད་པ་མ་ཟད། བརྗོད་གཞི་ཤེར་ཕྱིན་ཐོག་མཁན་སློབ་དགེ་བཤེས་གྲངས་22ནས་དཔྱད་རྩོམ་སྒྲོག་སྦྱང་དང་། དེའི་ཐོག་ཕན་ཚུན་བགྲོ་གླེང་དང་གོ་བསྡུར་སོགས་གནང་བཞིན་ཡོད་པ་རེད་འདུག།